འོ་དེ་ལྟ་བུའི་རྐྱེན་གྱིས་བོད་མི་དེ་ཚོ་ཐམས་ཅད་ནི་འཕོ་བ་ཧ་ཅང་གི་བྱང་ཆ་ཐེབས་ཟིན་པ་དང་འཕོ་བ་ཐེབས་པའི་གི་རྟགས་ནང་གི་ནི་རྟགས་ནང་ད་ཨང་དང་པོ་འདྲ་པོ་ད་དེ་རེད་གསུངས་པ་རེད། དེ་འདྲའི་བྱུང་གི་རེད། བྱུང་བའི་རྟགས་སུ་སྤྱི་བོའི་གི་ཚངས་པའི་བུ་ག་སྒོ་དངོས་སུ་ཕྱེ་བ་དང་གསུངས། ད་དེ་བཟོ་བཟོ་བཤད་མ་བསྡད་ན་ཅིག་རྣམ་ཤེས་ཁ་རོག་ཕྱིར་འཐེན་ཤོག་ས་ཨེ་རེད་དགོས་སོང་སོང་འདྲ་པོ་ཅིག་འདུག་ཁོང་ནག་པོ་གེ་བུག་བསྡད་པ་ཕྱི་གི་པགས་པ་མན་ཆོད་ནས་བཟུང་སྟེ་ཨེ་རེད། དེ་ནང་གི་རུ་སྐད་ས་ནས་མར་ཁོང་བུག་འདུག་མི་དེ་འདྲ་རེད་ཡོང་རེད། དེ་ཤི་ཚར་བའི་སྐབས་སུ་ཐོད་པ་དེ་ཚུར་ལེན་པགས་པ་ཕར་གི་ཅིག་བལྟས་པ་ཡིན་ན། ཁོང་བུག་བསྡད་ཡོད་རེད། ད་གིན་གོང་ནས་ཞུས་པ་ནང་གི་ཞོ་བླུགས་དགོས་ན་ཞོ་ཕྱིར་བོ་འགྲོ་མི་ཅིག་དེ་འདྲ། དེ་ཐོད་པ་ཚད་དང་ལྡན་པ་དེ་འདྲའི་མཚན་ཉིད་དང་ལྡན་པ་ཅན་གྱི་ཉོ་དགོས་ཀྱི་ཡོད་ན་དེ་དངོས་གྲུབ་སྒྲུབ་ས་བྱེད་པའི་གི་སྣོད་ལ་དེ་ལྟ་བུའི་གི་དེ་ཚངས་པའི་བུ་ག་དེ་ཞོ་བླུགས་བཞག་ན་ཡང་མི་སོག་མི་ཅིག་ཡར་འཆར་ནས་དེ་ལྷན་པོ་འདྲ་རྒྱས་མ་བསྡད་ན་རྩ་ནས་སྐྱོན་མི་སོག་མི་དེ་འདྲ་རེད་བསྡད་པ་དེ་དེ་སོགས་དགོས་ཚུལ་གསུང་གི་ཡོད་རེད་བ། ད་ཐོད་པ་དེ་སོགས་ཐམས་ཅད་འདི་ན་མི་བཤད་རྒྱུ་ཞིག་ཐོད་པ་ཁོ་རང་ཐམས་ཅད་ཏག་ཏག་གི་དེ་མདོ་ཡོད་རེད། གཙོ་བོ་རྒྱུད་སྡེའི་ནང་ནས་བྱུང་འདུག་ཅིག་རྒྱུད་སྡེ་བླ་མའི་གོང་མ་ཐམས་ཅད་ཀྱི་རྒྱུད་སྡེའི་ནང་གསུངས་བཞག་པ་ནང་བཞིན་དེ་བླ་མ་མི་ཕམ་ཚང་འདྲ་བྱས་ན་ཐོད་པ་ལྟ་བུའི་གི་ཐོད་རྟགས་ནོར་བུའི་གི་མེ་ལོང་གསུངས་པ་ནང་བཞིན་ཅིག་དེ་དཔེ་ཆ་ཐོད་པ་ཏག་ཏག་གཅིག་པོ་གཅིག་གི་ཟུར་དུ་བསྒྲིགས་བཞག་རྒྱུ་ཅན་གྱི་དཔེ་ཆ་དེ་མང་པོ་ཡོད་རེད། དེའི་ནང་ནས་ས་བདག་ཚན་པ་བླ་མ་མི་ཕམ་ཚང་གི་དེ་ཡག་ཤོས་འདྲ་པོ་ཅིག་རེད། དེ་འདྲ་པོ་གི་ཚད་དང་ལྡན་པ་ཡོད་རེད། ཚངས་པའི་བུ་ག་སྒོ་དངོས་སུ་ཕྱེ་བ་དང་གསུངས། ད་འཕོ་བ་ཐེབས་པའི་རྟགས་དངོས་སུ་བུ་ག་བུག་གསུང་རྒྱུ་འདྲ་པོ་དེ་འདྲའི་བྱུང་མ་ཐུབ་ན་ཡང་། དེ་རྟགས་ནང་འབྲིང་པོ་བྱུང་ན་ཡང་བྱང་སེམས་དཀར་དམར་དབལ་པ་དང་གསུངས་འདུག་ཙ་ནས་བྱང་སེམས་དཀར་དམར་དབལ་ཟེར་དུས་སྐོར་ལ་དཀར་དམར་དབལ་པ་དེ་ད་ཤི་ཚར་བའི་གི་རོ་ཐེབས་སོང་བའི་གི་ཐེབས་རྟགས་ཡག་པོ་བྱུང་བ་ཡིན་ན་དེ་གི་སྣ་བུག་གཡས་པའི་ནང་ནས་མར་ལ། ཐིག་ལེ་དཀར་དམར་རྒྱུ་ས་ཞེས་པའི་རྩ་རོ་མིག་གི་ནང་ལོགས་ལ་ཡོད་བཞག་པ་དེ་སོགས་ཐམས་ཅད་ཀྱི་དེ་བྱང་སེམས་དཀར་པོ་བབས། དམར་པོ་གི་རྒྱུ་ས་ཞེས་པ་རྐྱང་མའི་ནང་ལ་བབས་བཞག་པའི་གི་བྱང་སེམས་དམར་པོ་བབས། སྣ་བུག་གཡས་གཡོན་གཉིས་ཀྱི་ནང་ནས་མར་ལ་ཡང་དེ་ནི་གི་དེ་བབས་འོང་རྒྱུ་ཡོད་རེད། བྱང་སེམས་དཀར་དམར་ཟེར་དུས་ཁོང་སྐད་ཀྱི་ནང་ལ་མར་ལ་གཅིག་གི་ག་རེ་ཟེར་ག་བྱང་སེམས་དཀར་པོ་ཐིག་ལེ་དཀར་པོ་དངོས་སུ་བབས་འོང་རྒྱུ་འདྲ་པོ་དང་སྣ་བུག་གཡས་པའི་ནང་ལ་མར་ཁྲག་དམར་པོ་དངོས་སུ་བབས་འོང་རྒྱུ། ད་དེ་སོགས་བྱུང་སོང་ན་ད་འཕོ་ལྡན་བླ་མ་དེ་གི་ཤི་བོ་དེ་ལ་ད་བདེ་བ་ཅན་ལ་གཤེགས་ཚར་བའི་གི་རྟགས་མཚན་འདྲ་པོ་ཅན་གྱི། ཚེ་འདས་དེ་ལ་ཡང་དེ་འདྲའི་རྟགས་མཚན་བྱུང་སོང་ན་ཚེ་འདས་དེ་ལ་ད་འཕོ་བ་ཐེབས་པའི་གི་རྟགས་ལས་ཁ་རོག་སྤྲང་མོ་བརྩི་གི་ཡོད་རེད། སྤུ་ཚང་དེ་འདྲ་རེད། འོ་དེ་རང་ཉིད་རང་གི་བྱུང་བའི་སྐབས་ཡིན་ན་ཡང་དེ་སྣ་བུག་ནས་མར་ལ་འོ་ཁྲག་འཐེན་འོང་རྒྱུ་འདྲ་པོ་དེ་འདྲ་ཡོང་གི་ཡོད་རེད། དེ་ཡ་གི་གི་སྤྱི་བོའི་སྟེང་ནས་མར་ལ། ཚངས་པའི་བུ་ག་བུག་འདི་གང་ལ་རང་གི་གྲི་བཙུགས་གི་ཡོད་མ་མཚོན་བཙུགས་གི་ཡོད་མ་རྩ་དེ་སོང་ལ་སོགས་པ་བཙུགས་ཁོང་བུག་ཡག་རྒྱུ་མ་རེད། དེ་ཡ་གི་ནས་མར་ལ། དེ་སྐྲངས་པ་བསྟན་རྒྱུ་འདྲ་པོ་དང་ཁྲག་དང་ཆུ་སེར་ལྡོག་རྒྱུ་ལ་སོགས་པ། ཆུ་སེར་དཀར་དཀར་དེ་འདྲ་བསྟན་ཡོང་ན་ད་དེ་བྱང་སེམས་དཀར་པོ་བབས་པ་ཡིན་ཟེར་བཤད་འདི་ཆོག་རེད། དམིགས་བསལ་འཕོ་བ་བྱུང་བའི་རྟགས་ཀྱི་སྒོ་ནས་དེ་ནི་དཀར་སེར་ཆུ་སེར་འདྲ་དཀར་དཀར་བབས་འོང་ན་བྱང་སེམས་བབས་སོང་ཟེར་ལབ་ཆོག་གི་ཡོད་རེད། ཁྲག་དམར་པོ་དེ་འདྲ་བབས་འོང་ན་བྱང་སེམས་དམར་པོ་བབས་སོང་ཟེར་ནས་དེ་ལབ་ཆོག་གི་ཡོད་རེད། དེ་འཕོ་བ་ཐེབས་པའི་རྟགས་ཅིག་རེད། བྱང་སེམས་དཀར་དམར་འབབ་པ་དང་གསུངས་ནས་བུ་ག་དངོས་སུ་བབས་འོང་རྒྱུ་འདྲ་བོ། དེ་བྱང་སེམས་དཀར་དམར་དང་དཀར་པོ་དང་དམར་པོ་དེ་འདྲའི་དངོས་སུ་མདོག་ཁ་ཅིག་མེད་ན་ཡང་དེ་ནི་ཁྲག་དང་ཆུ་སེར་ཟེར་རྒྱུ་འདྲ་བོ། ད་དེ་ཁྲག་བབས་ན་ཡང་བྱང་སེམས་དམར་པོ་ཟེར་ན་དེ་ག་རང་རེད། ཆུ་སེར་ལ་སོགས་པ་དེ་འདྲའི་ཆུ་བབས་རླན་པ་བབས་ཡིན་ནའི་མ་རེད་འོང་ན་དེ་འཕོ་བ་ཐེབས་པའི་རྟགས་རེད། ཆུ་སེར་འཛག་པ་དང་གསུངས། དེ་སྐྲ་རུལ་བ་དང་བྱི་བ་དང་གསུངས་དུས་ཙམ་ད་འདི་སོགས་ཐམས་ཅད་ཤི་བའི་གི་རོ་ལ་ཡང་འཕོ་བ་ཐེབས་པའི་རྟགས་ལ་འདི་འདྲ་ཡོང་རེད་གོ། ཁྲག་བབས་གི་རེད། ཆུ་སེར་བབས་གི་རེད། འོ་ད་དེ་སོགས་ཐམས་ཅད་རླན་པ་རེད་རྒྱུ་འདྲ་བོ་དེ་འདྲ་རེད་འོང་ན། མ་རེད་ན་ཡང་ད་ཀྱི་རང་གི་རང་བྱུང་འདུག་དེ་གོ་ན་ཡིན་ནའི་ཐེབས་པའི་གི་རྟགས་འདྲ་བོ་དེ། ད་རྟགས་འདྲ་བོ་བྱུང་འོ་རོགས་ད་ནང་ཡིན་འཕོ་བསྡད་ན། དེ་ལག་པ་འདི་སོགས་ཐམས་ཅད་སྡིག་ལག་ཡིན་དུས་ག་ནས་དཔེ་མ་སྲིད་པའི་གི་སྡིག་པ་བྱས་པ། ད་ཅི་སྲོག་གཅོད་རྐུ་དང་མི་སྲུན་སྤྱོད་ལ་སོགས་པ་ཧ་ལམ་བྱས་ཚད་ཐམས་ཅད་ལག་པ་དེ་གིས་བྱས་བསྡད་པ་ཡིན་དུས་སྡིག་ལག་དེ་སོགས་ཐམས་ཅད་ཀྱི་མང་པོ་གི་ནང་ཡིན་ཅི་ཞིག་ཡིན་ན་ཟ་གི་ཨེ་འདུག་ལྟ་བུ་འདྲ། ཅི་རེད་གི་ཨེ་འདུག་བལྟས་རྒྱུ་འདྲ། མི་ལ་ལྟ་སྤྱོད་རྒྱུ་འདྲ་སོགས་དེ་དག་ཐམས་ཅད་མ་གཞི་སོང་འདུག་བ། མ་གཏོགས་ཅི་བའི་བསྟེན་ས་དེ་དག་ཐམས་ཅད་དམ་ཚིག་ཆ་མཉམ་རེད་ཚར་རྒྱུ་དེ་འདྲ་ཡིན་ན་ཡང་དེ་འཕོ་བ་ཐེབས་པ་ལ་བར་ཆད་ཞིག་འགྲོ་གི་རེད་ཟེར། རྟགས་ཚུར་འོང་ཅི་ཞིག་དགོས་ཞེས་དུས་ཙ་ནས། དེ་ནི་ཐེབས་མི་བཅུག་པ་ཕར་བར་ཆད་བྱས་ནས་ཕྱི་འབྱུང་རེ་འགྲོ་རྒྱུ་འདྲ་བོ་དེ་འདྲ་ཡོང་གི་ཡོད་ས་རེད། རང་གི་ལག་པ་སྡིག་ལག་ཡིན་དུས་གང་ལ་སྡིག་སྒྲིབ་དེ་སོགས་ཐམས་ཅད་ཀྱི་སྒྲིབ་སོང་ན་ཡང་ཡང་ཚུར་འཕོ་བ་ཐེབས་པ་བྱས་ཐད་ཀར་ལག་ཁ་མ་ལ་ཕར་སྒྲིབ་འགྲོ་རྒྱུ་ལ་སོགས་པ་དེ་འདྲ་ཡོང་སོང་རེད། དེ་ཡིན་དུས་ཙ་ནས་ཡིན་ནའི་ཟ་གྲོགས་བརྒྱབ་ནས་འཕོ་བ་བྱུང་ནས་ཉི་མ་གཅིག་མ་གཏོགས་རེད་མ་སོང་གཉིས་མ་གཏོགས་རེད་མ་སོང་དེ་ང་སྐྲ་ཡོད་ས་ནས་ཟ་གི་འདུག་ཟེར་ཡ་འདྲ་པོ་ཅིག་དེ་ཟ་གྲོགས་མང་པོ་བརྗེ་རྒྱུ་དངོས་སུ་སྐྲངས་འོང་རྒྱུ་རེད། སྐྲངས་དུས་སྡོད་ནས་ཡར་ཀྱི་རྨ་པུ་རེ་རེ་མཐེ་རྡོག་ཚ་ལ་ཡར་སྐྲངས་འོང་རྒྱུ་དེ་འདྲ་ཡོད་རེད། འོ་དེ་སོགས་ཐམས་ཅད་འདྲ་བྱུང་སོང་ན་ཁོ་འཕོ་བ་ཐེབས་པའི་གི་རྟགས་ངོ་མ་རེད། ཡིན་ནའང་དེ་རྣམས་ཐམས་ཅད་ད་དམ་ཚིག་ཆ་མཉམ་བྱུང་ས་དེ་སོགས་བསྟན་རྒྱུ་དང་བྲི་རྒྱུ་དང་བཤད་རྒྱུ་དེ་སོགས་མ་བྱེད། ཁ་དེ་བཙུམ། ལག་པ་དེ་ཟུམ་ནས་དེ་ནས་རྟགས་ཚད་ལྡན་ཅན་གྱི་བྱུང་མ་ཚར་བར་དུ་ལ་དེ་ཁ་དེ་བཙུམ་དགོས་ཀྱི་རེད། དད་པ་དམ་ཚིག་དེ་གཙོ་བོ་བྱེད་དགོས་ཀྱི་རེད་གསུངས། འོ་དེ་སོགས་གསུངས་ཡོད་རེད། དེ་རྣམས་ཐམས་ཅད་ཉམས་མྱོང་ཅན་གྱི་བླ་མའི་གི་མན་ངག་རེད། དེ་ཤི་བོ་དེ་སོགས་ཐམས་ཅད་འདྲ་བྱས་ན། ད་ ཤི་སྐྲ་གནམ་ལ་མི་ལྷུང་ཟེར་དུས་གང་ལ་ཡ་གཅིག་གིས་ཤི་སྐྲ་ཐམས་ཅད་ཤི་ཚར་དུས་ཙམ་དེ་ལ་དེ་ནི་ཤི་སྐྲ་ཐམས་ཅད་མར་འབྱར་འགྲོ་རྒྱུ་འདྲ་བོ་དང་། འོ་དེ་ནང་གི་གཅིག་གི་ཤི་སྤུ་བཞིན་དུ་ཟུག་ལྡན་ཟེར་དུས་ཤི་ཚར་བའི་གི་སྤུ་དེ་སོགས་ཐམས་ཅད་སྲ་རུ་འགྲོ་གི་རེད་གོ། མ་ཤི་བའི་གི་སྐྲ་དང་སྤུ་དེ་སོགས་འཐེན་ཡོང་དུས་ལམ་སང་ལུད་སྲིད་གི་རེད། ཤི་སྐྲ་རྡོ་ལས་སྲ་ཟེར་རྒྱུ་ལྟ་བུ་ཅན་ཤི་ཚར་དུས་གོ་ལ་སྐྲ་དེ་དག་ཐམས་ཅད་སྲ་མོ་རེད། ལུད་རྒྱུ་མེད་མི་རེད་འགྲོ་རེད་ངོ་མ་བཤད་ན། དེ་ཡིན་ན་ཡང་ད་ཅི་ཚ་བ་ཆེ་ས་ལྟ་བུ་དེ་འདྲ་ཡིན་ན་ཡང་རུལ་འགྲོ་རེད་གོ། ཉི་མ་གཉིས་དང་གསུམ་དེ་འདྲའི་རོ་རེག་ཚར་སོང་ན་དེ་ནས་ཡང་རུལ་འགྲོ་རེད། རུལ་ཚར་སོང་རུས་སྐྲ་ཐམས་ཅད་དེ་ནི་ག་ནས་བལྟས་ན་ལེབ་ལེབ་གོ་ཡོང་གི་རེད། དེ་ཤི་བོ་ད་འདི་ག་ད་དེ་རིང་ད་ད་ཤི་ཚར་ཚེ་ཚར་རེད་ཞག་འདྲ་ཅིག་ཕོ་རོ་རུལ་རྒྱུ་ལ་སོགས་པ་དེ་འདྲའི་བཤད་མ་སོང་བས་ཀྱི་དེ་ཤི་བོ་ལས་ད་འཕོ་བ་ཐེབས་པ་ཞེས་པའི་གི་ཆེད་དུ་ལ་འཕོ་བཞི་སྔགས་དགོས་ཏེ་བླ་མ་གོང་མ་ཐམས་ཅད་ཀྱི་འཕོ་བཞི་བྱིན་རླབས་ཀྱི་དེ་སོགས་ཡོད་ན་ཡང་བཏེག་ཚོམ་བུ་བུ་ག་ཡོད་ས་ཐམས་ཅད་ལ་དེ་འདྲའི་གི་འཕོ་བ་ཐེབས་སའི་གནས་དེ་སོགས་ལ་བཏེག་དེ་འཕོ་བ་སྤར་འོང་དུས་འཕོ་བ་སྤར་མ་བསགས་པའི་སྔོན་དུ་ནི་ཤི་སྐྲ་བཞིན་དུ་ཟུག་ཟེར་དུས་གང་ལ་ཤི་སྐྲ་འཐེན་ན་གོ་རྒྱུ་ལུད་རྒྱུ་ཡོད་མ་རེད་དེ། ད་འཕོ་བ་ཐེབས་ཚར་བའི་དེ་འདི་ཐེབས་གི་ལྟ་གི་ལྟ་གི་ཞིག་ག་ལེ་ཚུར་འཐེན་ན་ཤུགས་ཆེན་པོ་འཐེན་དགོས་མ་རེད། ཁོ་རུལ་ཚར་བ་ནང་གི་ཞིག་ནི་སྐྲ་ལེང་ལེང་གོ་ཡོང་རེད། དེ་གོ་འདོད་ཡོད་ན་ད་ཤི་བོ་དེ་ལ་འཕོ་བ་ཐེབས་ཟིན་པའི་རྟགས་ཅིག་རེད། རང་གི་དེ་ནི་གཞུང་གི་ཡོད་ན་ཡང་དེ་ཟ་བསྡད་ས་དེ་སོགས་ཐམས་ཅད་ལ་སྐྲ་འཐེན་ཡོང་ན་མར་ལུད་འགྲོ་མི་ཞིག་དེ་འདྲ་ཡོང་གི་རེད་གསུང་གི་ཡོད་རེད། འོ་དེ་སོགས་ཐམས་ཅད་རང་གི་བྱུང་ཟིན་པའི་གི་ད་རང་ཉིད་འཕོ་བ་བྱུང་ཟིན་པ་དང་རང་གི་འཕོ་བ་ཐེབས་པའི་གི་ད་འཕོ་བ་ཐེབས་ཟིན་པའི་གི་རྟགས་འདྲ་བོ་དེ་སོགས་རེད། སྐྲ་རུལ་བ་དང་བྱི་བ་སོགས་དེ་ནི་འདི་རྟགས་མཚན་མང་པོ་དེ་འདྲ་བྱུང་རྒྱུ་ཡོད་རེད་གསུངས། སྐྲངས་ལྡིག་ལྡིག་རྒྱུ་ལ་སོགས་པ་སྐྲངས་པ་དངོས་སུ་ཡར་འབུར་ཚུགས་འཇོག་མ་ཡིན་ན་དམར་ཐིག་དོད་ནས་དམར་པོ་རེད། དཔེ་མ་སྲིད་ཟ་རོགས་བྱེད་རྒྱུ་ལ་སོགས་པ་དེ་ནི་ཆུ་སེར་དེ་ནས་ཚུར་ཟགས་བསྡད་མཁན། ཁྲག་ཆུ་སེར་དེ་གཉན་ཁ་ཆེན་པོ་རྒྱས་འོང་བསམ་གི་བསམ་བསམ་འདྲ་བོ་འོ་དེ་འདྲ་དྲན་འོང་རྒྱུ་འདྲ་བོ། དེ་ལ་འཕུར་རྒྱུ་འདྲ་བོ་དང་། ཟ་རོགས་བྱེད་དུས་ཟེར་ནས་སེམས་ཁྲལ་བྱེད་དགོས་པ་དེ་འདྲ་ཡིན་ན་དེ་གི་རྐྱེན་བྱས་ནས་ཁྲག་དང་ཆུ་སེར་ལྡོག་འོང་རྒྱུ་ལ་སོགས་འོ་དེ་སོགས་ཐམས་ཅད་ཡོང་གི་རེད། དེ་འཕོ་བ་ཐེབས་ཨེ་གི་ད་སང་ཉིན་བླ་མ་གི་རྒྱུགས་ལེན་ཡོང་དུས་འཕོ་རྒྱུགས་ལེན་ཡོང་དུས་རྩ་ཀོ་ཤ་དེ་སོགས་མར་བཙུགས་ནས་ཆེན་པོ་བཙུགས་གི་མ་རེད། བུ་ག་ནང་ལོགས་མར་ཟུར་ཞིག་ནས་དོང་ནས་ཁང་བུ་བསྡད་པའི་ནང་ལོགས་དེ་ཅི་རྩ་བཙུགས་དུས་གང་ལ་ཟུག་འགྲོ་གི་རེད་བ། འོ་ད་དེ་འདྲ་ཞིག་ཟུག་འགྲོ་མི་ཆེ་དེ་འདྲ་རེད་དེ་ཡོད་རེད། དེ་སོགས་ཡིན་ན་ད་འཕོ་རྒྱུགས་འཕྲོད་སོང་ཟེར་གི་ཡོད་རེད་བ། ད་ང་རང་ཚོ་འཕོ་རྒྱུགས་འཕྲོད་མཁན་ར་ར་རེ་རེ་འོང་དུས་གང་མི་འཕྲོད་མི་ཐམས་ཅད་ད་ངོ་ཚ་གི་ཡོད་རེད་བ། དེ་ཁ་ཤས་ཀྱིས་ཟེར་གི་འདུག་བདེན་པ་ཨེ་མི་ཤེས་གོ། ལྕགས་ཀྱི་ལྕགས་འཛིན་འདྲ་བོ་དང་ཁ་འདྲ་བོ་དེ་འདྲའི་ཐམས་ཅད་རང་གི་འབའ་ཤུགས་ནང་བཙོས་ཁུ་བསྡད་འདུག་ཟེར་གི་འདུག་བ་ཁ་ཤས་ཀྱིས། ད་ཟུར་རོ་མི་བྱེད་འོང་དུས་དེ་རྩུབ་དགའ་དགོས་ཟེར་མ་ཁོང་གིས་ཕོག་བཙན་ཐབས་བྱས་ནས་ད་ཅི་ཚ་ཚ་གི་ཡོད་རེད་ཟེར་ཟེར་གི་ཡོད་རེད་དེ་ཁ་ཕོ་རེ་བྱས་ནས་ངོ་ཚ་འོང་དུས་ཁོ་ཟེར་དགོངས་བྱེད་དགོས་རེད་བ་ཡ། ད་རྩུབ་དགོས་དེ་དེ་ནས་ལུས་ལ་མཚོན་བཙུགས་ནས་ཁྲག་འཇམ་ལུས་ཡོང་། ཁྲག་འཇམ་དུ་འོ་ང་ད་འཕོ་བ་ཐེབས་ཏེ་འདུག་འདི་ར་རྩ་ཟུག་སོང་ཁྲག་ལྡོག་སོང་བྱང་སེམས་དམར་པོ་བབས་སོང་ཟེར་ནས་ད་རང་མགོ་དང་པོ་རང་མགོ་རང་གིས་གཡོག་གི་ཡོད་རེད། གཞན་མགོ་གཞན་མགོ་གཡོག་པ་ཞིག་བྱེད་དུས་ལ་རང་མགོ་རང་གིས་གཡོག་བསྡད་གི་རེད། ད་དེ་སོགས་ཐམས་ཅད་ཅི་ཁ་རོག་སོ་ཚོང་འཁྲབ་བསྡད་ན་ཡང་འཕོ་མི་འཇོན་ན་མི་འཇོན་ཚར་རེད། དེ་ཅི་མི་གི་ཅི་འཁྲབ་བསྡད་ན་དེ་གྱོང་མགོ་དེ་རང་ལ་རག་གི་རེད་མ་གཏོགས་གཞན་སུ་ལ་རག་གི་མ་རེད་བ། འདི་འཕོ་བ་བྱུང་བའི་གི་རྟགས་དེ་ཐོན་ཟིན་པ་ཅིག་ཤོར་སོང་ན་དེ་གི་གཅིག་གི་ཁེ་བཟང་དུ་རག་རྒྱུ་ནི་ཚེ་འདི་དང་ཕྱི་མ་ཐམས་ཅད་ལ་རང་གི་ཁེ་བཟང་རང་ལ་རག་གི་རེད་མ་གཏོགས་ཅི་བའི་གཞན་བརྟེན་ས་དེ་ལ་ཁེ་བཟང་རག་འགྲོ་རྒྱུ་ཅི་ཡོད་མ་རེད། མ་བརྟེན་ན་གཞན་གྱོང་གུད་རག་འགྲོ་རྒྱུ་ཅི་ཡོད་མ་རེད་བ། དེ་ད་དེ་འདྲ་བཟོ་མི་མང་པོ་ཡོད་རེད། དེ་འདྲ་རང་མགོ་རང་གིས་བསྐོར་མ་བསྡད་པ་བྱས་ནས་དེ་བདེན་པ་དྲང་པོ་དཔང་རྟགས་བསྟན་པ་ཕྱིན་ཅི་དངོས་གནས་མ་བྱུང་གི་བར་དུ་ལ་དེ་ཤར། བདུན་ཕྲག་གཅིག་གིས་མ་བྱུང་ན་ཡང་གཉིས་ཐོལ་གྱིས་ཐུག་ན་འཐོན། གཉིས་ཀྱི་རྗེས་སུ་ལ་བྱུང་བ་མ་བྱུང་ན་གསུམ་ཐོལ་གྱིས་ཐུག་ན་འཐོན། འོ་དེ་སོགས་ཐམས་ཅད་བྱས་ནས་རྟགས་མཚན་མ་བྱུང་གི་བར་དུ་དེ་བྱ་དགོས་དེ་འདྲ་ཅིག་རེད། དེ་ལྟར་འཕོ་བ་བྱུང་བའི་རྟགས་རྣམས་ཐོན་ན། དེ་ཙམ་གྱིས་དེ་ཚོད་མ་བཟུང་ན་ཚེ་ཡི་བར་ཆད་དུ་འགྱུར་བས་ན་དམིགས་པའི་འཕྲོ་བཅད་ནས་ཚེ་སྒྲུབ་དང་ཚེ་གཟུངས་སོགས་ལ་འབད་གསུང་རྒྱུ་རེད། འོ་དེ་རེད། དེ་ཡང་རྟགས་མཚན་ཐོན་ཚར་རེད། ད་དེ་འཕོ་བ་ཐེབས་པའི་གི་རྟགས་རབ་ཏུ་བྱུང་ན་ཁམས་བུག་དངོས་སུ་གི་མ་ནས་རྒྱ་མཐོངས་ཁ་ཕྱེས་པ་ལྟ་བུ་བུག་འགྲོ་རྒྱུ་ལ་སོགས་པ། ཁྲག་དང་ཆུ་སེར་འཛག་རྒྱུ་ལ་སོགས་པ། སྐྲངས་པ་བསྡུ་རྒྱུ་ལ་སོགས་པ། དམར་ཐིག་དང་ཟ་འཕྲུག་རྒྱག་རྒྱུ་ལ་སོགས་པ། འོ་ད་སྐྲ་ལུ་བུ་རུལ་བ་ལྟ་བུ་བྱས་ནས་དེ་ནས་ཤི་འོང་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་བྱུང་ཚར་ན་ཡང་། ད་རུང་ལ་ཚོད་མ་བཟུང་ནས་དམིགས་པ་དེ་རྒྱུན་དུ་བཟུང་ནས་ཧིག་ནི་ཀ་ཧིག་ཀ་ཟེར་ནས་དེ་བརྗོད་བསྡད་པ་ཡིན་ན། དེ་ནས་རང་གི་ཚེ་དེ་བརྟན་པོ་མེད་མི་ཆེན། མགྱོགས་པ་ཤི་མ་རན་གོ་ཤི་འགྲོ་མི་ཆེན། ཚེ་འཕོ་མ་རན་གོ་འཕོ་ཤོར་མི་ཆེན། འོ་ད་དེ་འདྲ་བྱས་ནས་མགྱོགས་པ་ཤི་འགྲོ་གི་རེད་གསུངས། མགྱོགས་པ་ཤི་འགྲོ་བའི་གི་ཚེ་ལ་བར་ཆད་བྱུང་བ་ཡིན་པའི་ཚེ་ནི་དེ་ཚེ་སྒྲུབ་ལ་འབད་དགོས་ཀྱི་རེད། དམིགས་པ་གི་འཕྲོ་བཅད་ནས་ད་དེ་ལྟར་དམིགས་པ་མ་བཟུང་། དེ་བྱུང་བ་མ་བྱེད་གསུངས། ད་དེ་བྱུང་ཚར་དུས་ཚར་རེད། ད་སང་ཉིན་གི་ དུས་ནམ་སུ་བབས་སོང་། ད་འགྲོ་ག་དུས་རན་སོང་ན་ད་དེ་ཉིན་མོ་བར་དུ་ལ་དེ་གསོལ་འདེབས་དེ་ཏོག་ཙམ་ཏོག་ཙམ་སྦྱོང་བསྡད་ན་འགྲིག་གི་ཡོད་གསུངས་འདུག་ཉི་མ་རེ་རེ་ལ་ཚར་གཉིས་རེ་ཚར་གསུམ་རེ་ཚར་གསོལ་འདེབས་དེ་གཅིག་པོ་སྦྱོང་ནས། ཨེ་མ་ཧོ་ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་ཐུགས་རྗེ་ཆེན་པོ་ཕྱག་སྟོང་ཐུགས་རྗེ་ལ་སོགས་པ་དེ་སོགས་ཐམས་ཅད་དམ་ཉམས་པ་དང་འཕྲད་ནས་དམ་སྒྲིག་ཁུར་འགྲོ་རྒྱུ། སྡིག་སྒྲིབ་ཆེན་པོ་དང་འཕྲད་ནས་ཡང་སྡིག་སྒྲིབ་ཀྱི་སྒྲིབ་འགྲོ་རྒྱུ་ལ་སོགས་པ་དེ་འདྲ་འོང་སྲིད་ཀྱི་རེད། དེ་སོགས་ཐམས་ཅད་ཕར་སྒྲིབ་མི་འགྲོ་བ་གི་ཆེད་དུ་ལ་གསོལ་འདེབས་ཉི་མ་རེ་རེ་ལ་ཚར་བཞི་རེ་ཚར་བདུན་རེ་ཚར་དེ་འདྲའི་འདོན་བསྡད་ན་ཆོག་གསུངས་འདུག་བ། ཡིན་ན་ཡང་དམིགས་པ་དེ་བཟུང་ནས་དེ་ནས་དམིགས་པ་ཐམས་ཅད་ཧེ་ཀ་ལ་སོགས་པ་བསྒྲགས་ནས་དེ་འདྲའི་ཡོང་རྒྱུ་དམིགས་པའི་འཕྲོ་མ་མཐུད་མ་གཏོགས་དེ་མགྱོགས་པ་ནི་མགྱོགས་པ་ཤི་འགྲོ་གི་རེད། ཚེ་ཟད་འགྲོ་གི་རེད། ཚེ་རྣམ་པར་ཤེས་པ་མགྱོགས་པ་འཕོ་འགྲོ་ཉེན་ཁ་ཡོད་རེད་གསུངས། དེ་ཚེ་ཟད་མི་འགྲོ་བ་དང་ཚེ་རིང་པོ་འཚོ་བ་གི་ཆེད་དུ་ལ་དེ་ཚེ་སྒྲུབ་ལ་སོགས་པ་དང་ཚེ་གཟུངས་ཚེ་སྙིང་ལ་སོགས་པ་དེ་སོགས་ཐམས་ཅད་འདོན་དགོས་ཀྱི་རེད། དམིགས་པའི་འཕྲོ་དེ་བཅད་ནས་དེ་ཡོང་རྒྱུ་སྒང་མ་བཞག་མ་སྒང་མ་དུ་མགྱོགས་པ་ཤི་འགྲོ་གི་རེད་གསུངས། ཚེ་གཟུངས་སོགས་ལ་འབད་གསུངས། སྦྱོང་ཟིན་པ་དང་ཐུན་མཚམས་རྣམས་སུ་རང་གི་སྤྱི་བོའི་གི་སྟེང་གི་སངས་རྒྱས་བྱང་སེམས་འོད་དུ་ཞུ་ནས་འོད་དཔག་མེད་གཙོ་འཁོར་གསུམ་ལ་ཚུར་ཐིམ་གསུངས། ད་ཉི་མ་རེ་རེར་ཐུན་དྲུག་རེ་བཙལ་གི་ཡོད་ན་ད་དེ་རིང་ཐུན་དེ་ཐུན་དང་པོ་ཚར་ནས་ད་ཐུན་མཚམས་མར་བཅད་ནས་ཕྱི་ལོགས་ལ་གཅིན་པ་གཏོང་ཁ་འགྲོ་དགོས་ཀྱི་ཡོད་ན་རྐུན་མའི་སྟེང་ཁ་འགྲོ་དགོས་ཀྱི་ཡོད་ན་ཡང་ཏོག་ཙམ་ཅིག་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲའི་བཟོ་དགོས་ཀྱི་ཡོད་ན། ཐུན་བཞི་ལ་ཐུན་མཚམས་བཞི་སླེབས་ཀྱི་རེད་བ། ཐུན་དྲུག་ན་ཐུན་མཚམས་བཞི་དྲུག་སླེབས་ཀྱི་རེད་བ། ཡ་ཐུན་དང་ཐུན་མཚམས་གཉིས་རེ་གཉིས་རེ་བཅད་འགྲོ་རེད། ཐུན་མཚམས་དེ་སོགས་ཐམས་ཅད་ཐུན་མར་བསྡུ་འོང་དུས་ཁ་རོག་ཧ་རྒྱུག་བྱས་ནས་དེ་ནས་ལོང་འགྲོ་མ་འགྲོ་སོང་རེད། འདོན་པ་ཡིན་ན་འདོན་མཚམས་ཐམས་ཅད་དེ་ན་རུ་བཞག་འགྲོ་འགྲོ་རྒྱུ་ཅི་ཡོད་མ་རེད། འདོན་པ་དེ་འདོན་མཚམས་མཐའ་མར་བསྡུ་དགོས་དགོས་རེད། འོ་དེ་དེ་གི་འདི་དམིགས་པ་དེ་མཐའ་མར་བསྡུ་དགོས་འདུག་དམིགས་རིམ་མཐའ་བསྡུ་སྟངས་འདྲ་བོ་དེ་གཞུང་འདི་ཐུན་མཚམས་རྣམས་སུ་དུ་ཡང་དགོང་དག་ད་དེ་རིང་མཚམས་བཞག་སང་ཉིན་བར་དུ་མཚམས་བཞག་བསམ་པ་ལྟ་བུ་དེ་འདྲའི་མཚམས་རྣམས་སུ་ལ། དེ་ནས་སྦྱོང་ཟིན་པ་དང་མཉམ་དུ་ཐུན་མཚམས་རྣམས་སུ་གསུངས་རེད། དེ་རང་གི་སྤྱི་བོའི་གི་སྟེང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ནང་གི་ཁམས་ཐམས་ཅད་ཡོངས་སུ་ཁེངས་ནས་གང་ནས་བསྡད་ཡོད་བསམ་ནས། ད་དེ་བདག་ལ་འཕོ་བ་སྦྱོང་བ་བྱེད་པའི་གི་ཆེད་དུ་སྦྱོང་བ་བྱེད་པའི་གི་དེ་རིགས་བྱིན་གྱིས་བརླབས་པ་དང་དངོས་གྲུབ་སྟེར་བ་དང་ཕྲིན་ལས་འཇུག་པ་ལ་སོགས་པ་དང་བར་ཆད་སེལ་བ་ལ་སོགས་པའི་ཆེད་དུ་དེ་ནང་གི་ཁམས་ཐམས་ཅད་སྤྲིན་ཕུང་གཏིབས་པ་བཞིན་དུ་འདི་ན་ཡོད་བསམ་སྒོམ་རྒྱག་པ་ཐམས་ཅད། དེ་སངས་རྒྱས་བྱང་སེམས་ཐམས་ཅད་མཐའ་ནས་ཐམས་ཅད་འོད་ཀྱི་གོང་བུ་གཅིག་ཏུ་ཚུར་གྱུར་ནས་ཚུར་བསྡུ་བསྡུ་བསྡུ་འོད་ཀྱི་གོང་བུ་གཅིག་བསྡུ་བསྡུ་རེ་ཚུར་བསྡུ། ད་འོད་དཔག་མེད་གཅིག་པོ་ལ་ཐིམ། འོད་དཔག་མེད་ཀྱི་གཙོ་འཁོར་གསུམ་ཟེར་དགོས་རེད་བ། ད་ཅི་འདི་བཞིན་འཕགས་པ་སྤྱན་རས་གཟིགས་དང་གསང་བདག་ཕྱག་ན་རྡོ་རྗེ་ཁོང་གསུམ་ལ་ཐིམ། ཁོང་གཉིས་པོ་དེའང་འཁོར་གཉིས་པོ་དེའང་གཙོ་བོ་འོད་དཔག་མེད་ལ་ཐིམ། གཙོ་བོ་འོད་དཔག་མེད་མཐའ་མ་མཐར་ཐུག་དེ་ལ་འོད་གོང་བུ་གཅིག་ཏུ་རང་གི་ཕར་གྱུར། འོད་གོང་བུ་རང་གི་དེ་རང་གི་སྤྱི་བོའི་གི་རྩེ་ནས་ད་ཅི་ཚངས་པའི་བུ་ག་ཡ་གི་ཡོད་བསྡད་པ་དེ་མར་ཐིམ་སོང་བསམ། རང་ཉིད་མར་ཐིམ་པ་སྒོམ་དགོས་ཀྱི་རེད་བསམ། གཙོ་འཁོར་གསུམ་པོའང་འོད་དུ་ཞུ་ནས་རང་ལ་ཐིམ་ཞིང་། ཚངས་བུག་གི་ཧོམ་དང་གསུངས་ཏེ་ད་དེ་མར་ཐིམ་ཚར་མཚམས་ལ་མཐར་ཐིམ་འགྲོ་བའི་གི་བུ་ག་དེ་ཡ་གི་ནས་ཧད་པོར་སྒོམ་རྒྱག་ཡོད་རེད་བ་ཡ། ད་ཧད་པོར་སྒོམ་རྒྱག་པ་དེ་ཁ་དེ་མ་སྦྱར་ན་རྣམ་པར་ཤེས་པ་དེ་ནས་ཡང་ཐོན་འགྲོ་བའི་གི་ཉེན་ཁ་ཡོད་རེད་བ། ཐོན་སོང་ན་བདེ་བ་ཅན་ལ་སླེབས་འགྲོ་ན་ཅི་ཤེས། དེ་མདོར་ན་ཤི་འགྲོ་གི་རེད་བ། ཤི་མ་རེད་གོང་ནས་ཤི་འགྲོ་གི་རེད། དེ་ཉེན་ཁ་ཡོད་བསྡད་པ་ཡིན་དུས་དེ་ལ་དོན་མི་བྱེད་པ་དེ་མདོ་ལ། དེ་ནི་རིག་པ་ཧོམ་ཡིག་གི་ཐིག་ལེ་དཀར་པོ་ཧྲཱིཿ་ཡིག་ཧོམ་ཡིག་གིས་མཚན་པ་ལྟ་བུ་ཅིག་དེ་འདྲའི་ཟེར་ནས་ད། ཧོམ་ཟེར་ནས་ཧ་གི་སྟེང་དུ་ཀླད་ཀོར་རྒྱག་དགོས་ད་ཧ་མ་ག་ཧོམ་ཟེར་དགོས་ཡོད་རེད། ཨེ་རེད། ཧོམ་དེ་གི་དེ་ནི་གི་ཡ་གི་ཁོང་དེ་ཏག་ཏག་མར་འཆར་དགོས་ཡོད་བསམ་པ་ཅན་གྱི་བྱེད། དེའི་སྟེང་དུ་ནས་ཡང་ཧོམ་དེ་ཡང་ནང་ལ་མར་འཛུལ་མི་བཅུག་ཕྱིར་ཕར་ཟག་མི་བཅུག་པའི་གི་ཕྱིར་མར་བཀག་བྱེད་ཆེད་དུ་ལ་དེ་ནི་རྡོ་རྗེ་རྒྱ་གྲམ་གྱིས་རྡོ་རྗེ་རྩེ་ལྔ་པ་གྱིས་རྒྱ་གྲམ་བྱེད་དགོས་པ་ཅིག་གི་ཁ་མར་བརྟན་པོ་བྱས་ནས་བཀབ་ག་ཡོད་བསམ་པ་དེ་འདྲའི་བྱས་ནས་དམིགས་པ་བཟུང་དགོས་ཀྱི་རེད་བསམ། ཚངས་བུག་གི་ཧོམ་དང་ཧོམ་གྱི་སྟེང་དུ་ན་ལ་རྡོ་རྗེ་རྒྱ་གྲམ་གྱིས་བཀབ་པ་སྒོམ་མོ་གསུངས། ད་དེ་ལྟར་འཕོ་བའི་གི་སྦྱོང་བ་སྔོན་དུ་སོང་བའི་གི་ཉམས་ལེན་བྱས་ཏེ་ནམ་ཞིག་འཆི་བའི་གི་དུས་ལ་བབ་པའི་ཚེ་ན་འཕོ་ཚུལ་ནུས་ན་རང་གི་སྤར། ད་དེ་འདྲའི་བྱས་ཏེ་ད་འཕོ་བ་བྱུང་ཟིན་པའི་གི་རྟགས་མཚན་འདྲ་པོ་བྱུང་། དེ་ནས་བླ་མ་དེ་དག་ཐམས་ཅད་ཀྱིས་ད་ཀྱི་འཕོ་བ་སྦྱོང་བ་བྱེད་པའི་གི་ཐུན་སྦྱོང་འདྲ་པོ་དམིགས་བསལ་ཚུགས་ཀྱི་ཡོད་ན་ད་ཞག་བདུན་ཕྲག་གཅིག་ཡིན་སྦྱོང་དེ་མཚམས་ནས་འཕོ་བ་ཐེབས་ཚར་ཨང་གི་མིང་གི་རྒྱུགས་སྤྲད། ཐུགས་ཚད་བླ་མ་ཚད་དང་ལྡན་པ་ཉམས་མྱོང་ལྡན་པ་ཐམས་ཅད་ཀྱིས་ད་ཀྱི་དེ་རྩ་ཀོ་ཤ་བརྩེགས་བཙུགས་དེ་སོགས་ཐམས་ཅད་བྱས། འཕོ་ཐག་ངོ་མ་རེད་འདུག་མི་འདུག་འདི་རྒྱུགས་ལེན་གྱི་རེད། ཁོང་གིས་རེད་འདུག་གསུངས། ཉམས་མྱོང་ལྡན་པའི་བླ་མ་མན་ངག་ཅན་བླ་མའི་མན་ངག་ཉམས་མྱོང་ཅན་དེ་གིས་ད་ཁྱོད་ཐེབས་ཚར་འདུག་ད་སྦྱོང་མི་དགོས་འདུག་ད་ཁྱོད་ཚེ་སྒྲུབ་འདོན་ཤོག་དེ་ཉི་མ་རེ་རེ་གསོལ་འདེབས་དེ་མ་ཆག་པ་དེ་འདྲས་དེ་འདྲས་འདི་ད་སྦྱོང་དགོས་ཀྱི་མི་འདུག་དམིགས་པའི་གི་འཕྲོ་དེ་བཅད་སོང་ནས་འོ་ད་དེ་སེལ་ཡོང་རེད། འོ་ད་འཕོ་བ་བྱུང་མ་ཚར་བ་དང་ཐེབས་མ་ཚར་བ་ཐམས་ཅད་ད་ཁྱོད་རང་ད་རུང་ཉི་མ་གཅིག་སྦྱོང་དགོས་ས་རེད། ད་རུང་གཉིས་སྦྱོང་དགོས་ས་རེད་གསུངས་ནས་འོ་ད་དེ་འདྲས་གསུངས་ནས་དེ་རིམ་པ་བཞིན་དུ་དེ་འདྲས་བྱས་ནས་མཐའ་ཡོང་གི་རེད་བ། ད་ཚད་དང་ལྡན་པ་བྱས་ནས་སྦྱོང་ན་དེ་འདྲས་བྱེད་དགོས་ཀྱི་རེད། དེ་ང་རང་ཚོ་འདྲ་དེ་དེ་ད་ཕལ་ཆེར་གྱི་ཐུག་གི་ཡོད་མ་རེད་བ། ཅིག་ཞག་པོ་གསུམ་ལ་སྦྱོང་ན་གསུམ་ལ། འཕོ་རྒྱུགས་འཕྲོད་ན་འདྲ་མ་འཕྲོད་ན་དུས་ཚོད་ཚར་ནས་ཚར་ཚར་རེད། འཕོ་རྟགས་བསྟན་ན་འདྲ་མ་བསྟན་ན་འདྲ་ཚར་ཚར་རེད། ཨེ་རེད། རབ་ཏུ་བྱུང་ན་དེ་འདྲ་བྱེད་དགོས། དེ་ལྟར་ན་འཕོ་བའི་གི་སྦྱོང་བ་སྔོན་དུ་སོང་བའི་གི་དེ་ཉམས་ལེན་ཅན་དེ་གས་ད་གཞན་ལ་བལྟས་ན་ཡང་ཤི་བོ་གཅིག་གི་མགོ་ལ་འགྲོ་ན་ད་བལྟས་ཆོག་ཆོག་རེད་ཚར་རེད། སྨིན་བྱེད་ཀྱི་དབང་གིས་སྨིན་ཚར་རེད། གྲོལ་བྱེད་ཀྱི་ད་ཁྲིད་ཀྱིས་གྲོལ་ཚར་རེད། སྦྱོང་བ་ཉམས་མྱོང་ཅན་གྱི་སྟོབས་ཀྱི་སྒོ་ནས་ནུས་པ་ཐོན་ཚར་རེད། རོ་ཉིད་ཨེ་རེད། ད་ཙི་ཡ་གཞན་མགོ་ལ་བལྟས་ན་ད་ཤི་བོ་གཅིག་གི་མགོ་ལ་བལྟས་ན་དེ་ནི་འགྲོ་ཆོག་ཆོག་རེད་ཚར་རེད། འོ། དེ་མ་ཟད་པ་གི་ད་རང་ཉིད་རང་ལ་འཆི་བའི་གི་དུས་ལ་བབ་ངོ་མ་ཚེ་རྣམ་པར་ཤེས་པ་ནང་བཞིན། ད་རྣམ་ཤེས་བདེ་ཡ་ད་རྣམ་ཤེས་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་གཤེགས་འཕོ་བར་བྱིན་གྱིས་རློབས་གསུངས་པ་ནང་གི་ད་ནམ་ཞིག་ལ་ཤི་བའི་དུས་ལ་བབ་པའི་ཚེ་ན་ད་རྣམ་ཤེས་བདེ་གཤེགས་འཕོ་བ་གི་འཕོ་བའི་ཆེད་དུ་གྲ་སྒྲིག་གྲུ་ཚུགས་ཚང་མ་བྱས་སྦྱོང་ཚར། འཕོ་ལུགས་འཕོ་སྟངས་དང་བཅས་པ་སྦྱོང་ཚར། ནུས་པ་ཐོན་ཚར་དུས་ད་འཕོ་བའི་དུས་ངོ་མ་ལ་ཐུག་རེད་བ། དེ་ལྟ་བུ་ཐུག་ཚར་བའི་དུས་སུ་དེ་འཆི་བའི་གི་དུས་ལ་བབ་པའི་ཚེ་ན་འཕོ་ཚུལ་རང་གིས་ནུས་ན་ཟེར་རྒྱུ་ད་ནུས་མཁན་དཀའ་མོ་རེད། དཔེར་ན་ནུས་མཁན་དཀའ་མོ་རེད་ཟེར་བའི་རྒྱུ་མཚན་ནི་འཕོ་བ་བྱང་ཆ་ཡོད་མེད་ཀྱི་སྐད་ཆ་མ་རེད། འཕོ་བ་བྱང་ཆ་ཡོད་བསྡད་ན་ཡང་ད་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་ཟེར་མི་དེ་ཁ་ཤས་ལ་སྡུག་བསྔལ་ཚ་ཟེར་རྩ་ནས་མེད་པ་ཆོས་པ་དེ་སོགས་འདྲ་ཅིག་ཡིན་ན། ཆོས་ཀྱི་ཉམས་ལེན་གྱིས་སྨིན་སོང་བའི་དེ་ག་ཐམས་ཅད་ཀྱིས་ག་ལེ་མར་མེ་སྣུམ་ཟད་ཀྱི་སོགས་འདྲ་བྱས་ནས་ཚ་ཟེར་གང་ཡང་མེད་པའི་ཐོག་ནས་ཅིག་རླུང་སོང་བ་ནང་བཞིན་བྱས་ནས་ནག་ཚང་མས་བུད་འགྲོ་མི་ཅིག་དེ་འདྲ་ཡོད་རེད། ད་དེ་སོགས་ཐམས་ཅད་འདྲ་ཅིག་ཡིན་ན་གཟེར་ཟུག་ན་ཟུག་གང་ཡང་མེད་པ་ཡིན་དུས་རང་གིས་འཕོ་ནུས་ཀྱི་ཡོད་རེད་གོ། དེ་འདྲའི་འདྲ་ཅིག་ཡིན་ན་འཕོ་ཚུལ་ནུས་ན་ཟེར་རྒྱུ་དེ་དེ་རེད། ཕལ་ཆེ་བ་གིས་ད་ནུས་ཀྱི་མ་རེད། གང་ཡིན་ཟེར་ན་སྲོག་ཆད་མི་ཐུབ། སྲོག་གཟེར་བརྒྱབ། དེ་གཟེར་ཟུག་མང་པོ་ཤི་འཆི་ཁ་མནར་གཅོད་ཀྱི་སྡུག་བསྔལ་འདྲ་མི་འདྲ་འོང་རྒྱུ་རེད། དེ་སྡུག་བསྔལ་གཟེར་ཟུག་སྲོག་དབུགས་རྣམ་ཤེས་ལ་སོགས་པ་ཁ་བྲལ་མི་ཐུབ་ནས་དེ་སྲོག་གཟེར་མང་པོ་བརྒྱབ་འོང་དུས་གང་དེ་འཕོ་བར་བྱང་ཆ་ཆོག་བསྡད་པ་ཅིག་ཡོད་ན་ཡང་གཟེར་ཟུག་གི་རེ་ཡ་ཅན་དེ་མི་འཇོག་པ་རྣམ་ཤེས་གར་ཟེར་གར་ནུས་པ་མི་ཐོན་པ་དེ་འདྲའི་རིགས་ཤོར་མཁན་ཡོང་གི་རེད། དེ་རྣམས་ཐམས་ཅད་ད་འཕོ་ཚུལ་མ་ནུས་པ་ཟེར་རྒྱུ་ཅན་དེ་རེད། དེ་འཕོ་བ་བྱང་ཚར་བ་དང་འདྲ་འདྲ་རེད། དེ་རེད། ད་དེ་གི་ད་བྱང་ཚར་བ་དེ་འཕོ་དེ་དུས་མ་ནུས་ད་བཞག་ཚར་བ་ཅིག་རེད་ཟེར་ན་མ་བཞག་ཚར་བ་མ་རེད་གོ། དེ་ནི་གཟེར་ཟུག་ཐམས་ཅད་དེའང་ལུས་སྲོག་གཉིས་དེ་ཁ་མ་བྲལ་བའི་རྒྱུ་མཚན་དེ་ནི་ལུས་དེ་ད་རུང་ཚེ་ཚོར་བ་གཉིས་ཀྱིས་ཟིན་ཏེ་ཡོད་པའི་རྒྱུ་མཚན་ཚོར་བ་ན་ཟུག་གཏོང་འདུག་གི་ཡོད་རེད་བ། གནས་ཚུལ་ཏོག་ཙམ་སྒུག་ཤོག་དང་། ལུས་དེ་ཚོར་བ་ལ་ཁ་བྲལ་འགྲོ་དུས་གཟེར་ཟུག་ཐམས་ཅད་བརླག་འགྲོ་རེད། བརླག་ཚར་ཙང་གཟེར་ཟུག་ཐམས་ཅད་མེད་མི་རེད་ཚར་ཡོད་རེད། དེ་ཚེ་རྣམ་པར་ཤེས་པ་ཕྱིར་ཐོན་ཚར་ཡོད་མ་རེད། ད་དེ་དུས་ལུས་དེ་སེམས་ཚོར་བ་གིས་མ་ཟིན་ཚར་དུས་ལུས་ཀྱི་དམིགས་པ་དེ་ཤེས་ནས་ཁ་ཤོ་ཧེ་ཧོ་ཧེ་ཟེར་ནས་དེ་ཅིག་བརྗོད་ཐུབ་ཀྱི་དཀའ་མོ་རེད། དེ་སྐད་ཆ་བསྟན་རྒྱུ་ཡོད་མ་རེད། དེ་སེམས་དམིགས་པ་བཟུང་དུ་ཆོག་རེད། སེམས་དམིགས་པ་དེའི་ཐོག་ནས་ད་གིན་རླུང་བཟུང་ནས་དེ་སྤར་བའི་གི་ཆོ་ག་སྦྱོང་བ་དེ་ནང་བཞིན་བྱས་ནས་སེམས་ཁོ་རང་གི་དམིགས་པའི་སྤར་རིང་བྱས་ན་རང་གིས་རང་སྤར་གི་ཆོག་རེད། ཡ་གི་བདེ་བ་ཅན་ལ་ཨེ་རེད། འཆི་བཞིན་པའི་དུས་དེ་ལ། འོ་དེ་དེ་རང་གིས་ནུས་ཀྱི་ཡོད་ན་ནི་ཅི་བཏང་ནས་ད་ཅི་འཆི་བ་ཐག་ཆོད་དེ་རིང་སྲོག་གཟེར་འདྲ་པོ་བརྒྱབ། ད་ཅི་ཤི་བའི་འབྱུང་བ་ཐུན་རིང་ཐམས་ཅད་ནི་བསྡུ་བྱུང་། ད་ནང་གི་ད་རྣམ་པར་ཤེས་པ་དང་ནི་འཕོ་ཚར་མ་སོང་བསམ་པ་ལྟ་བུ་ཁྱད་པར་དུ་སྲོག་རླུང་འདྲ་པོ་ཕྱིར་འགྲོ་མ་ཚར་ནས་ཚེ་སྲོག་གཉིས་པོ་ད་རུང་ལུས་ལ་གནས་བསྡད་པའི་སྐབས་དེ་འདྲ་ཅིག་སྐབས་སུ་དེ་རང་གིས་ཅིག་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་དུ་མགོ་བཟུང་ནས་འཕོ་ཆོག་དེ་དག་ཐམས་ཅད་ཚད་དང་ལྡན་པ་ཅིག་མར་འདོན་ནས་རེད། འཕོ་ཚུལ་ནུས་ན་རང་གིས་སྤར་ནས་མཁའ་སྤྱོད་དང་བདེ་བ་ཅན་ལ་སོགས་པའི་ཞིང་ཁམས་སོ་སོར་འཕོ་བ་དང་གསུངས་ཏེ། དེ་རང་ཉིད་རང་གིས་འཕོ་ཟེར་དུས་ཙམ་དུ་འཕོ་བ་ཉམས་ལེན་བྱེད་དེ་འདྲའི་ཉམས་མྱོང་ཅན་བླ་མ་མང་པོ་ལ་དེ་ནི་མིག་གིས་བལྟས་ན་མཐོང་རྒྱུ་ཡོད་པ། རྣ་བས་ཀྱིས་ཉན་ན་ལོ་རྒྱུས་བཤད་རྒྱུ་ཡོད་པ་བླ་མ་མང་པོ་དེ་འདྲའི་བྱུང་རེད་གོ། ད་མི་ཚོ་ཚང་མ་ཐམས་ཅད་བླ་མ་ངེད་ཚོའི་བླ་མ་ད་འདས་ཚར་ཏེ་ཨུ་མི་ཐི་ཟེར་འདུག་གི་ནི། ཡུན་རིང་པོ་རིང་ཚར་ཏེ་ཐོལ་རྒྱག་རྡོ་རྒྱག་ལ་ཕེབས་ཤོག་ཞིག་འོང་རྒྱུ་འདྲ་པོ་དང་ཕེབས་ཤོག་གཅིག་རྒྱག་སོང་། གཉིས་པ་དེར་དེ་ཆུང་ཟེར་རྒྱག་སོང་། གསུམ་པ་བརྒྱད་ཅིག་བཤད་དེ་སྐད་འཐེན་ཐུབ་མ་སོང་སྟེ་དེ་སོང་ངས་འགྲོ་སོང་ཟེར་ཡ་འདྲ་པོ་དེ་འདྲའི་ལོ་རྒྱུས་ཏན་ཏན་ཡོད་རེད། ད་དེ་ནི་ཐམས་ཅད་འཕོ་བ་བྱུང་རང་ནུས་སོ་སོ་བྱུང་ཟིན་པའི་རྟགས་ཀྱི་སྒོ་ནས་གཞན་གཅིག་ལ་རེ་བ་བཅའ་དགོས་ཀྱི་ཡོད་མ་རེད། རང་གིས་རང་ཉིད་རང་གིས་འཕོ་ཟེར་རྒྱུ་ཅན་དེ་རེད། རང་གིས་ཅིག་ཁ་ནང་ནས་ཕར་འཕོས་ཟེར་བའི་གི་སྒྲ་དངོས་སུ་འཐེན་ཐུབ་ན་མ་ཐུབ་ན་གཉིས་ཀ་དམིགས་པའི་ས་རྡོ་འཐེན་པ་ཅིག་ཁོ་གི་དུས་སུ་བབས་བཞིན་པའི་དུས་སུ་ད་རང་མགོ་རང་གིས་གར་ཟེར་རང་མགོ་རང་གིས་བོས་ཟེར་བ་ནང་བཞིན་བྱས་ནས་རང་གི་འཕོ་བ་དེ་རེད། སྤར་ནས་སྤར་བ་དེ་ལ་བརྟེན་ནས་ཚེ་རྣམ་པར་ཤེས་པ་ཕྱིར་འཕོས་ནས་འཕོ་ས་ཡ་གྱལ་གྱི་མཁའ་སྤྱོད་ཀྱི་གནས་ལ་སོགས་པ་དང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་སོགས་ཐམས་ཅད་ལ་དེ་རང་གིས་རང་འདྲེན་འགྲོ་མི་བྱེད་དོ། དེ་འདྲའི་མང་པོ་ཡོད་ནི་རེད། སོ་རེད། སོ་སོ་འཕོ་བ་དང་། དེ་ཡང་ཁ་ཤས་འདི་ལོ་རྒྱུས་ནི་གོ་མྱོང་མཁན་བླ་མའི་མན་ངག་དང་མ་མཐུན་པ་ཅན་གྱི། དེ་ཅི་ཧ་ལམ་ཤི་མ་རན་གོང་ནས་འཕོ་བ་ཐེབས་མ་རན་གོང་ནས་ཡང་ཧོས་ཧོས་ཟེར་གཏོང་ཞིག་ད་ཅི་དེ་རིང་ཙང་ནས་ང་ཕལ་ཆེར་ཤི་འགྲོ་རྒྱུ་རེད་བསམ་གི་ཡོད་ས་རེད་བ། དེ་སྔ་ནས་བརྡ་ལན་འདྲ་ཅིག་བྱས་ནས་འཕོ་ལུང་འདྲ་གཏད་འདུག་ཟེར་གི། དེ་གཏད་ཚར་ནས་བདུན་ཕྲག་གཅིག་ཚེ་ལ་ད་རུང་ཤི་རོགས་མི་བྱེད་ལྷག་འདུག་མི་བྱེད་དེ་སོགས་ཐམས་ཅད་ཡང་ཞབས་འདྲེན་དེ་ཅིག་ཞུ་གི་ཡོད་རེད་གོ། དེ་གལ་སྲིད་ཀྱི་དེ་རང་གིས་རང་ལ་འཕོ་ནུས་པའི་ནུས་པ་མ་བྱུང་རེད་མ་གཏོགས་འཕོ་ནུས་པའི་ནུས་པ་བྱུང་ན་རང་གི་ཚེ་སྲོག་རང་གིས་རང་སྲོག་རང་གིས་བཅད་དགོས་པའི་སྡིག་པ་100%ཡོང་གི་རེད་གོ། ད་ཕྱི་ཤི་རྒྱུ་འདྲ་པོ་དང་ནང་ཤི་རྒྱུ་དང་གསང་བ་ཤི་རྒྱུ་ཟེར་ཁ་ཚོ་གོང་ནས་བཤད་ཚར་སོང་། འཕོ་བ་གཏད་པའི་གི་རྟགས་དེ་ང་རང་འགྲོ་ནས་ཕ་རི་ཤི་བོ་ཅིག་གཏད་དགོས་ཀྱི་ཡོད་ན་ཡང་ཤི་ལམ་ཧ་ལམ་འགག་ཚར་དྲོད་བསྡུ་ཅི་བྱེད་ལ་སོགས་པ་དེ་འདྲའི་དབུགས་འབྱུང་རིམ་ཐམས་ཅད་བསྡུ་འགྲོ་ཅི་བྱེད། དེ་འདྲའི་སྐབས་སུ་རྗེས་ནས་མགོ་བཙུགས་ནས་འཕོ་ཆོག་གི་རེད་མ་གཏོགས་སྤྱོད་པའི་གི་ཤི་གི་དབུགས་འབྱུང་རྔུབ་ལ་སོགས་པ་དྲོད་མ་རན་གོང་ནས་ནི་འཕོ་གི་ཆོག་མ་རེད། གལ་སྲིད་འཕོས་སོང་ན་མི་བསད་པའི་སྡིག་པ་100%་རེད། སྲོག་དངོས་སུ་བཅད་དགོས་དགོས་ར་ཁོ་རང་ཆད་གི་ཡོད་མ་རེད་དེ་བཅད་དགོས་དགོས་རེད། འོ་དེ་རང་གིས་རང་ལ་འཕོ་གི་ནུས་པའི་ནུས་པ་ཡོད་ན་དཔེ་དེ་གི་རེད། དུས་ཚོད་དེ་སྒུག་དགོས་རེད། རང་གི་སྲོག་དེ་ཆད་པའི་གི་དུས་དེ་ན་ལ་ཏག་ཏག་འཕྲལ་མི་ཞིག་སྤོ་དགོས་སྤ་དགོས་གི་རེད་མ་གཏོགས་སྤྱོད་པའི་གི་སྲོག་མ་བཅད་མ་ཆད་གོང་ནས་རང་གིས་རང་བཅད་དགོས་ན། དེ་རང་སྲོག་རང་གིས་བཅད་པའི་སྡིག་པ་རེད། རང་སྲོག་རང་གིས་བཅད་པའི་སྡིག་པ་དེ་ནི་མཚམས་མེད་ལྔ་བྱས་པའི་སྡིག་པ་ལས་ཀྱང་ཐུ་གི་རེད་གསུང་གུ་རུ་རིན་པོ་ཆེ་ཡང་ནས་ཡང་དུ་གསུངས་འདུག་བ། དེ་དེ་ལྟ་བུ་ཅིག་འདུག་འདི་ཁ་ཤས་ཤིག་ཅིག་ནི་དེ་ལྟ་བུ་བླ་མ་ཡོད་རེད། ད་ཕལ་ཆེར་འདས་ཚར་སོང་ཅི་ས་ཚར་སོང་ཟེར་མི་རེ་རེ་ཡོང་འདུག་ཐག་རྒྱག་དགོས་རྒྱག་ཕོ་ཤོག་རེ་རེ་རྒྱག་འོང་འདུག་གང་ཅི་ཚ་དྲག་དྲག་ཨོ་ཙི་དྲག་རྒྱུ་འདུག་གཉིས་པ་ཅིག་རྒྱག་སོང་དེ་སྐད་ཆུང་ཆུང་མ་གཏོགས་མི་འདུག་གསུམ་པ་ཐེངས་ཅི་འདྲ་བྱས་དེ་འདི་ས་འདྲ་གཏད་དེ་དེ་སྐུ་སྒེར་འདྲ་ཅིག་བྱས་སྒྲ་འཐེན་ཐུབ་མ་སོང་དེ་སོང་ངས་འགྲོ་དེ་ཟེར་མི་འདྲ་དེ་འདྲ་ཡོད་རེད། ད་དེ་སོགས་ཐམས་ཅད་རང་མགོ་རང་གི་ཐད་དུས་ཚོད་ཐོག་ཏག་ཏག་འཁེལ་བསྡད་མི། འོ་ད་ཁ་ཤས་ནི་དེ་ཁ་ད་གིན་གོང་ནས་ཞུས་པ་ནང་གི་ཅིག་ཁ་ཕོ་རུས་འདྲ་ཅིག་བྱས། སེམས་ད་གོང་འདིར་འདུག་ཚེ་བླ་མ་སྐད་གྲགས་ཅན་གྱི་མིང་འདྲ་ཅིག་ཡོད་འདུག་ད་དེ་རིང་ཅིག་ཨིན་ཇའི་མ་བལྟས་ན་བ་མ་ཐེངས་འདྲ་ཅིག་དྲན་བརྡ་ལན་འདྲ་ཅིག་བྱས་ཕོ་ལུང་འདི་དེ་རིང་ས་ཅིག་འདོན་དགོས་དེ་གོང་བདུན་ཕྲག་གཅིག་ཚེ་ད་རུང་ཤི་རོགས་མ་བྱས་ལྷག་བསྡད་མི་འདྲ། འོ་དེ་སོགས་ཐམས་ཅད་རེད་ཟེར་ན། གལ་སྲིད་ཤི་བའི་གི་དུས་ལ་མ་བབ་དང་རང་གི་ཅིག་འཕོ་བ་བྱུང་བའི་སྟོབས་ཀྱི་སྒོ་ནས་ཚེ་རྣམ་པར་ཤེས་པ་སྤར་བའི་གི་དེ་ལུས་སྲོག་ཁ་བྲལ་བའི་གི་ནུས་པ་ནི་ཡོད། ས་ལམ་གྱི་ནུས་པ་དེ་སྡིག་པ་སྦྱོང་བའི་སྡིག་སྦྱོང་བའི་གི་ནུས་པ་ནི་མེད། འོ་དེ་འདྲ་རེད་བསྡད་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ན་ད་རང་སྲོག་རང་གིས་དངོས་སུ་བཅད་དགོས་ཀྱི་རེད་བ། དེ་སོགས་འདྲ་བའི་གི་ཉེན་ཁ་མང་པོ་ཡོད་རེད། དེ་ཡིན་དུས་སྔ་བོ་མ་དྲག་ཕྱི་ཡང་མ་དྲག་དེ་དུས་སུ་བབ་པ་ཏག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 ་དེར་དེ་འཕྲད་ཐུབ་པ་ཕྱིན་གྱི་དེ་སོགས་བྱེད་ཐུབ་དགོས་ཀྱི་རེད་གསུངས་རེད། དེ་གཞན་གྱིས་ད་རང་གིས་རང་ལ་འཕོ་ཐུབ་ན་དེ་རེད། དེ་འཕོ་མ་ཐུབ་ན་ཁྱད་པར་ཡོད་མ་རེད། ད་བླ་མ་གཞན་གྱིས་འཕོ་ལྡན་བླ་མ་གཞན་གྱིས་དམ་ཚིག་ཚད་མེད་པ་ཅན་གྱི་བླ་མ་འཕོ་ལྡན་བླ་མ་ཅིག་དེ་ནས་ཁྲིད་འོང་ནས་ད་དེ་གི་འཕོ་བ་མི་རེ་བཞེངས་ནས་དེ་བླ་མ་ཕལ་ཆེར་འདས་ཚར་ཨ་མི་དེ་སང་སང་འདྲ་གྱི་རེད་བསྡད་ན་ཁྱད་པར་ཡོད་མ་རེད། ཁོ་ཐུགས་དམ་གྱི་སྟེང་དུ་ལ་བསྡད་དེ་ཡོད་ན་འགྲིག་གི་རེད། ཨེ་རེད། སྤྱིར་བཏང་འདྲ་པོ་དེ་རང་མགོ་རང་གིས་འཐེན་བསྡད་པའི་བོད་བསྡད་མཁན་དེ་ལ། དེ་ནས་འཕོ་བ་དེ་མི་དགོས་བསམ་རེད། ལམ་གཞུང་པ་སྨིན་ན་འཕོ་བས་སུ་གསུངས་འདུག་ཙ་ནས་དེ་ལམ་གཞུང་པ་སྨིན་མཁན་ཅིག་གི་གང་ཟག་ལ་གཙོ་བོ་དགོས་གསུངས་པ་ཡིན་དུས་ཡང་ད་དེ་ལྟ་བ་ཡིན་ན་ཡང་ཕན་ཆེ་ཐོགས་ཆུང་ཐོགས་མ་གཏོགས་གནོད་དོ་བྱེད་གི་མ་རེད་དགོས་ཡང་། ཁོ་རེ་རང་མགོ་ཐོད་སྟེང་དུ་ན་ལ་རོགས་བྱེད་མཁན་ཅིག་བྱུང་ན་ཡང་ཕན་ཆེ་ཐོགས་ཆུང་ཐོགས་རེད་མ་གཏོགས་དེ་གི་གནོད་བྱེད་གི་མ་རེད། དེ་ཡང་འཁྲུལ་རྒྱུ་ནོར་རྒྱུ་ཡོད་མ་རེད་མ་གཏོགས། མི་ཁ་ཤས་ཟེར་གི་འདུག་དེ་བླ་མ་འཇིགས་པ་འདྲ་ཅིག་ཨོ་ཙི་ཅིག་མེད་ཡོད་བསྡད་པ་ཡིན་ན་འཕོ་བ་སྟེར་རུང་གི་མ་རེད་ཟེར་ཡ་འདྲ་པོ་དེ་འདྲ་ཟེར་གི་འདུག་སྟེ་དེ་འདྲ་ཅི་ཡང་རེད་མི་འདུག་ད་ཁྱེད་ཚོ་དད་པ་དེ་ཡོད་ན་མེད་ན་མི་ཤེས། ཕན་ཐོགས་ན་མི་ཐོགས་མི་ཤེས། དེ་རེད། གནོད་དོ་བྱེད་གི་ཡོད་ས་མ་རེད། ད་གནོད་བྱེད་དོ་མི་བྱེད་དེ་དམ་ཚིག་ལ་སད་སད་འགྲོ་དང་མི་འགྲོ་དེར་བལྟ་དགོས་རེད། དམ་ཉམས་རེད་ཚར་མཁན་གྱི་མི་ཅིག་ཡིན་ན་ཁོ་གཉིས་དམ་སེལ་འགྲོ་ཚར་མཁན་ཅིག་ཡིན་ན་འཕོ་ལྡན་བླ་མ་བླ་མ་སྤྲང་མོ་ཅིག་རེད་དེ་ཡོད་ན་ཁོ་ལ་ཕན་ཐོགས་གི་མ་རེད། ཁོ་དམ་ཚིག་ཉམས་ཚར་བའི་རྒྱུ་མཚན་ཅིག་རེད། ཁོ་དམ་ཚིག་ཅན་ཅིག་ཡིན་ན་ཡང་བླ་མ་དམ་ཉམས་ཅིག་རེད་དེ་ཡོད་ན་ཡང་དེ་ནི་ཅི་ཕན་དེ་བས་ཀྱང་མི་ཐོགས་གི་མ་རེད་བ། གནོད་བྱེད་ཤ་ཤ་རེད། དེ་ཡིན་དུས་དམ་ཚིག་ལྷད་ཞུགས་བསྡད་པ་དེ་འཆི་བའི་དུས་སུ་ལ་ཉེ་བ་ཙམ་ཡང་འོང་རྒྱུ་ཡོད་མ་རེད། ཁོ་གི་རྣ་ལམ་ལ་གོ་གི་གི་མིང་ཙམ་ཡང་འབོད་རྒྱུ་ཡོད་མ་རེད་མ་གཏོགས་མིང་ཙམ་ཡང་གོ་ན་གནོད་བྱེད་སོང་འདུག་བ། དམ་ཚིག་ཆག་ཉམས་འགྲོ་ཚར་བ་དེ་དཔེ་བཤད་ན་གསལ་པོ་རེད། འོ་དེ་འདྲའི་འདྲ་པོ་ཡིན་ཏེ། མ་ནུས་ན་ད་གཞན་གྱིས་དེ་ནི་དམ་ཚིག་སེལ་སོང་གི་སེལ་མ་ཁོ་བོད་ཀྱི་བླ་མ་གཞན་གྱི་འཕོ་ལྡན་བླ་མ་ཅིག་ཁྲིད་འོང་ནས་དེ་བླ་མ་དེ་གི་དམིགས་པ་གསལ་ཏོག་ཐེམ་པ་འདོན་དེ་ན་ཕ་གིའི་མི་དེ་གི་འཕོ་བ་ལ་བྱང་ཆ་ཡོད་བསྡད་པའི་གི་གཞུང་ཚ་བའི་མི་དེ་གི་མི་རིགས་ཉག་ཉག་ཁ་ལ་སྒམ་འགྲོ་དགོས་རེད་ཁོ་རང་གི། རོ་དེ་དག་གི་གཟུགས་ཕུང་པོ་དེ་དག་རོ་འགྱུར་ཚར་རེད། རྣ་བའི་ཤེས་པ་ཡོད་མ་རེད་གི། རྣ་བ་དེ་ཅི་གོ་གི་མ་རེད་དེ། ཡིན་ན་ཡང་ཕ་རིག་གི་སེམས་དེ་ནི། རིག་པ་བདུན་འགྱུར་དུ་རྒྱན་ལ་ཇེ་བོད་བོད་རེད་འགྲོ། རིག་པ་བདུན་འགྱུར་དུ་ཇེ་ས་ས་རེད་འགྲོ། དེ་ཁོ་གཟུགས་སྒྲ་དྲི་རོ་ཁོ་རང་གི་ཤེས་རྟོགས་དེ་ལས་དེ་ལྷག་པ་ཆེ་བ་ཅིག་རེད་རྒྱུ་རེད། དམིགས་པའོ་ས་དོག་འཐེན་པ་ཅིག་ཟིན་གི་རེད། དེ་གི་གྲོགས་དང་གྲོགས་ཅན་བྱས་པ་ལ་བརྟེན་ནས་དེ་ཁོ་གི་དམིགས་པ་དེ་གི་རང་གི་ཅི་འདི་གྲོགས་བྱས་པ་འཕོ་ལྡན་བླ་མ་གཞན་གཅིག་གིས་རྐྱེན་བྱས་པ་ཙམ་དུ་ཕར་བསྒྲགས་ཚུར་བསྒྲགས་བྱས་ནས་ཕར་བསྟན་ཚུར་བསྟན་བྱས་ནས་རོགས་རམ་བྱས་ནས་དེ་འཕོ་བ་ཐེབས། འཕོ་བ་སྔོན་མ་བྱུང་ཚར་བ་དེ་ལག་ལེན་ལ་དངོས་སུ་ཐེབས་ནས་དེ་ཡ་གི་མཁའ་སྤྱོད་ཀྱི་གནས་ལ་ཕེབས་འགྲོ་རྒྱུ་དང་རིག་འཛིན་གྱི་གནས་སུ་གཤེགས་འགྲོ་རྒྱུ་གཙོ་ཆེ་བ་དེ་ད་བདེ་བ་ཅན་ལ་དེ་འཕོ་ཐུབ་ན་རབ་གྱུར་པ། འོ་ད་དེ་སོགས་འདྲ་བོ་རེད་བ། ཡ་བདེ་བ་ཅན་ལ་འཕོ་བའི་གི་ཆེད་དུ་སྦྱོང་དགོས་པ། འོ་བདེ་བ་ཅན་ལ་གཤེགས་པའི་གི་ཆེད་དུ་བཏབ་འཕོ་བ་བཏབ་བཞག་པ་དེ་སོགས་ཐམས་ཅད་ཁ་ལག་ལེན་དུ་མཚུངས་པ་ཅན་གྱི་དེ་བྱུང་སོང་ན་ད་ཡག་ཤོས་འདྲ་བོ་དེ་རེད། དེ་རེད། མ་ནུས་ན་གཞན་གྱི་གྲོགས་བགྱིས་པ་ཙམ་གྱིས་དེ་འཕོ་ནུས་པར་འགྱུར་རོ་ཟེར་རྒྱུ་ཆེ། འོ་ད་དེ་རེད། ད་དེ་ཡན་ཆོད་དེ་གའི་རང་ཉིད་སྦྱོང་བ་ཞེས་པའི་དེ་གའི་སྦྱོང་སྟངས་ཟེར་རྒྱུ་ཆེ། འོ་ད་དེ་རེད། ད་སྦྱོང་ཚར་ནས་བཟུང་སྟེ་ཚེ་འདས་ཤི་བོ་གཞན་ལ་ད་ ད་སྦྱིན་པ་གཞན་ལ་བྱ་བ་དང་དེ་འཕོ་བ་གཞན་ལ་བཏབ་པ་ཟེར་རྒྱུ་འདྲ་བོ་དང་ལས་ལ་བྱ་བ་ཟེར་ནས་མིང་བཏགས་གི་རེད། ད་དེ་ལས་ལ་བཏབ་ཚུལ་དེ་ཤི་བོ་གཅིག་གི་རོ་མགོ་ལ་འགྲོ་ནས་དེ་འཕོ་བ་སྤར་དུས་ད་སྤར་ལུགས་ག་འདྲ་ཞིག་སྤར་དགོས་གི་རེད་ཟེར་རྒྱུ། འོ་ད་དེ་ང་ཚོ་རྗེས་མའི་གི་ཐུན་ནང་ལོགས་ལ་ད་ཆོས་ཐུན་ནང་ལ་མར་ཐོན་རྒྱུ་ཞིག་དེ་རེད། དེ་ན་བཞག་འོ་ཚེ་རིང་།